ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་ལ་གསར་པ་ཡིན་ན་ཨ་ནི་ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ད་དེ་བརྙན་ཐུང་འདི་ད་བཟོ་དགོས་བྱུང་སོང་ར། དེ་སྔོན་གྱི་བརྙན་ཐུང་ནང་ལ་ངེད་ཀྱིས་ད་མཚོ་པདྨ་ལ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ལབ་ནས་ཨ་ནི་གསལ་བསྒྲགས་བྱས་ཡིན་པ། ཨ་ནི་འོ་དེ་ལ་ད་རྒྱབ་སྐྱོར་ལབ་དགོས་རེད། ཨ་ནི་ལྟ་མཁན་མང་པོ་བྱུང་ཤག་ཨ་ནི་བཀའ་དྲིན་ཆེ་ཚང་མ་ལ། ཨ་ནི་མི་མང་ཁ་ཤས་ཀྱིས་ད་ག་ལབ་དགོས་རེད། དོགས་པ་ར་ཞིག་འདུག་ར། ཨ་ནི་ཁྱེད་རང་གི་ལས་ཀ་གཡུག་ཡིན་པས། ཨ་ནི་ཟ་ཁང་འཇུས་ཡིན་པས། ག་འདྲས་འགྲོ་ཞིག་རེད། ཨ་ནི་འགྲོ་ཞུ་གི་འདུག་ར། ཨ་ནི་ངས་ལས་ཀ་གཡུག་ཡོད་མ་རེད། དེ་ཟ་ཁང་དེ་ང་རང་ཚོ་ལ་འདི་ལོ་གཅིག་རིང་ཨ་ནི་གཡར་རྒྱུ་འགྲོ་རེད་ར། ཨ་ནི་ཟ་ཁང་དེ་རྙིང་པ་དང་གསར་པ་དང་མ་རེད་ར། ཨ་ནི་རྙིང་པ་རེད། ཡིན་ནའི་ང་རང་ཚོ་ཆེད་དུ་གསར་པ་འགྲོ་རེད་ད། ལོ་གཅིག་རིང་། ཨ་ནི་འོ་དེ་བྱས་ནས་ད་ཁ་སང་ད་བརྙན་ཐུང་འགྲོ་བཟོས། ཨ་ནི་དེ་ཞིག་གླེང་མཁན་བྱུང་ན་བསམ། གླེང་མཁན་བྱུང་ན་བསམ་ཟེར་ར། ཨ་ནི་འོ་དེ་གི་ཨ་ནི་ང་རང་ཕ་གིར་བསྡད་ཤུལ་རིང་ང་ལ་སབ་སི་ཀ་རའི་བར་གཉིས་གསུམ་ཐུག་སོང་ར། ཨ་ནི་སེམས་པ་དཔེ་དགའ་བོ་བྱུང་སོང་། སྤྱིར་བཏང་ད་པཱ་ལགས་ཟ་ཁང་ཡོད་རེད་ཡ། ཀེ་ལོང་ལབ་ས་ཆ་ཞིག་ལ་ཟ་ཁང་ཡོད་རེད། ཡིན་ན་ཕ་གིར་ཐག་རིང་དྲགས་མགྱོགས་པོ་ཞེ་དྲག་མི་འདུག་ར། ཨ་ནི་ཡར་མར་ཁག་པོ་ད། ཨ་ནི་འོ་དེ་བྱས་ནས་ངས་ཁ་སང་པཱ་ལགས་ལ་ད་མཚོ་པདྨ་རང་ལ་ཟ་ཁང་རག་ན་ད་ཡག་ཤོས་ར། ང་ཚོ་ཕ་གི་ནང་ཕ་གི་ལ་ཡོད་རེད། ཨ་ནི་འོ་དེ་བྱས་ནས་ད་ཁ་སང་ད་ཁ་ལོ་ལམ་འགྲོ་རྒྱུག་ལབ་དགོས་རེད། ད་ལོ་གཅིག་རིང་ང་ཚོ་རག་རེད་ཡ། ཨ་ནི་སྤྱིར་བཏང་པཱ་ལགས་ཁ་ལག་ལག་པ་བྲོ་བ་དཔེ་ཞིམ་པོ་རེད་ཡ། ང་ཁ་ལག་ཙམ་མ་རེད། ཁྱེད་རང་ཚོ་གལ་སྲིད་མཚོ་པདྨ་སླེབས་པ་ཞིག་ཐེངས་མ་གཅིག་ལྟ་རོགས་བྱེད་ར། ཞིམ་པོ་མེད་ན་ཨ་ནི་ངས་ང་ལ་ཡ་པར་སོ་ནལ་མེ་སེ་ཇི་བཏང་རོགས་བྱེད། ཞིམ་པོ་རང་ཡོད་རེད། སི་པེ་ཤ་ལི་མོག་མོག་ཡག་པོ་ཞིམ་པོ་ཡོད་ཟེར་གི་རེད་ཡ། ཨ་ནི་འོ་དེ་བྱས་ནས་ད་ཁ་སང་ང་གོང་ཚད་ཕར་འགྲོ་བྱས། ཨ་ནི་པཱ་ལགས་རོགས་པ་བྱས། ང་དང་རོགས་པ་བྱས། ཨ་ནི་དགའ་རོགས་ཚང་ཚོ་ཚང་མ་ཏོག་ཙམ་རོགས་པ་བྱེད་ཐུབ་སོང་ར། ཨ་ནི་ངེད་ཀྱི་ཚེས་བཅུ་རིང་ང་ལ་ཨ་ནི་ཚེས་བཅུ་སྔོན་ལ་ཅིག་བི་ཌི་ཡོ་ཞིག་བླུག་དགོས་བསམ་སོང་ར། ཨ་ནི་ངས་འོ་དེ་བླུགས་བྱས། ཨ་ནི་རྒྱབ་སྐྱོར་མང་པོ་རག་ཤག་ཨ་ནི་བཀའ་དྲིན་ཆེ་ཚང་མ་ལ། ད་བརྙན་ཐུང་འདི་ཚོ་ད་ང་ག་ལེ་ག་ལེ་བླུག་བྱས་ར། ཨ་ནི་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། ད་འདི་ནས་ང་བརྙན་ཐུང་གཅིག་ཡོད་ར། ང་སྐད་ཆ་ཁ་ཤས་བཤད་ཡོད། འོ་དེ་དཔེ་གལ་ཆེན་པོ་ཡིན། ཨ་ནི་འོ་དེ་མགྱོགས་པོ་འདོན་ཡ་ར། ཨ་ནི་ཚང་མ་stay tuned ལ་ཚང་མ། འོ་དེ་ད་ང་རང་སྙིང་ནས་ཁ་ལོ་ད་ང་རང་སྙིང་གི་སྐད་ཆ་འདི་བཤད་ཡ་ར། མི་གཅིག་གཉིས་ལ་ཕན་ན་ཡང་ང་ཕན། ད་མི་མང་པོ་ལ་ཕན་གྱི་རེད་བསམ་གྱི་འདུག་འོ་དེ་ཡིན། ཨ་ནི་ད་ང་རང་ལ་ད་ད་ངས་ཡག་པོ་རག་ཤག་ཨ་ནི་སྐུ་མཁྱེན་ད་ང་རང་རྒྱབ་སྐྱོར་བྱེད་རོགས་བྱེད། ང་རང་ཊ་རའི་བྱེད་ཀྱི་ཡོད་ར། ཁ་སང་འདི་ཕལ་ཆེར་ངེད་ཀྱི་བི་ཌི་ཡོ་མ་བླུག་མ་བླུག་བྱས་ལ་མི་མང་པོ་ལ་འབྱོར་གྱི་མེད་ས་རེད་ཡ། འོ་དེ་ཡིན་གྱི་རེད། ད་ཧ་མ་སོང་ག་རེ་ཡིན་ནའི་ད་ཡིན་ནའི་ང་རང་ཊ་རའི་བེ་སི་ཊི་བྱེད་ཀྱི་ཡོད། ཨ་ནི་ད་རང་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་གཞན་པ་ག་ལབ་དགོས་རེད། ཨ་ནི་ཐེངས་མ་གཅིག་གལ་སྲིད་སླེབས་པ་རེ་བྱས་ན། At least try once. ཐེངས་མ་གཅིག་ལྟ་རོགས་བྱེད་ར། བྲོ་བ་ག་འདྲ་འདུག་ཨོ་ཡ། ཨ་ནི་take care. ཨ་ནི་ཚང་མ་ལ་བཀའ་དྲིན་ཆེ།